ད་ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་བརྗོད་གཞི་གཉིས་པ་འདི་ནི་ཁ་ན་ཌ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཁ་ན་ཌ་གཞུང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གནང་ཡོད་པ་དང་། བོད་མི་སྐྱབས་བཅོལ་བ་ཚོས་ཁ་ན་ཌ་གཞུང་མང་གཉིས་ཀྱི་སྐུ་དྲིན་ལ་དུས་རྟག་ཏུ་རྗེས་དྲན་ཞུ་བཞིན་ཡོད་པའི་སྐོར་བཅས་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བགྲོ་གླེང་དེའི་ནང་ཁ་ན་ཌ་གི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་གདན་འདྲེན་ཞུས་ཡོད། བསོད་ནམས་ལགས་ལ་ཡ་དངོས་སུ་བཅར་འདྲི་མ་ཞུས་གོང་ལ་ཡ་སྔོན་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་ན་ཌ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་སྩལ་ཡོད་པ་དེ་མར་སྤྱན་འབུལ་ཞུ་གི་ཡིན། Dear Canadian brothers and sisters, and including leaders, I just want to express my thank. See, many decades, Canada, one of the strong supporter about Tibet, and also large number of Tibetan settlement accepted. And then me personally, you give me honorary citizen of Canada. So therefore, I would like to express my deep appreciation. ལགས་སོ། བསོད་ནམས་ལགས། ད་ད་རེས་ཁ་ན་ཌ་ལ་ཡ་ད་ཉི་མ་ཁ་ཤས་རིང་ག་ལ་ཡ་ཁ་ན་ཌ་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་བསྐྱངས་ཡོད་རེད། སྤྱི་ཡོངས་ནས་མཛད་སྒོ་དེ་ག་འདྲས་བྱུང་གནང་སོང་། ཨ་ནི་ད་ལྟ་མཛད་སྒོ་དེ་དངོས་སུ་གྲུབ་ཡོད་ན་ཡང་མུ་མཐུད་ནས་འགྲོ་བཞིན་པ་ཅིག་རེད། ལགས་རེད། རྩ་བའི་ཆ་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རེད། ཨ་ནི་ད་ལྟ་དོན་ཁང་ནས་ཝ་ཤིང་ཊོན་ཌི་སི་ནས་ད་གཙོ་བོ་དེ་ང་ཚོའི་ཐུགས་རྗེ་ལེགས་འབུལ་གྱི་ཉིན་མོ་འདི་སྤྱི་ཟླ་6་པའི་ཚེས་12་ལ་འདུག་བྱས་ནས། ཨ་ནི་ང་ཚོས་ཀྱི་དེའི་གི་མཛད་སྒོ་དེ་འདུག་སྲུང་བརྩི་ཞུས་པ་རེད་ཞུ་ཡ་ཡིན་ལགས། ལགས་སོ། ད་མཛད་སྒོ་དེ་ཚོ་ག་སོ་རེད། ད་སྤྱི་ཡོངས་ནས་རྣམ་པ་ཚོས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། ཁ་ན་ཌ་བཅའ་བཞུགས་བོད་རིགས་ཚོགས་པ་ཁག་ཡིན་ན་རེད། ད་སྐུ་ལས་མང་པོ་ཞིག་དང་གྲ་སྒྲིག་མང་པོ་ཞིག་གནང་སོང་། ཚང་མ་ལྷན་རྒྱས་ཚོས་ཀྱི་ཐུགས་དང་མཐུན་པ་ཅིག་བྱུང་གནང་སོང་ཡང་གྲུབ་འབྲས་དེ། ལགས་རེད། ད་དང་པོ་དེ་ལ་འདི་ཞུས་ན་བསམ་སོང་། གཙོ་བོ་དེ་རིང་གི་ཨ་ནི་ཁ་ན་ཌ་གཞུང་མང་གཉིས་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་གོ་སྒྲིག་གནང་མཁན་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོ་གི་Office of Tibet ཨ་ནི་དོན་གཅོད་ཁང་བྱས། དེ་དང་མཉམ་དུ་ཨ་ནི་Parliamentary Friends of Tibet ཨ་ནི་དེ་ཨ་ནི་ད་ག་ནང་བཞིན་Canada Tibet Committee གསུམ་གྱིས་དབུ་ཁྲིད་པའི་ཐོག་ནས། ཨ་ནི་དེ་ལ་ཡང་ཨ་ནི་ཕྱག་རོགས་གནང་མཁན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པ། ང་ཚོ་ཐུན་མོང་གི་འདུག་བྱུང་བ་རེད། སྤྱི་ཡོངས་ཀྱི་ཆ་ནས་འདིའི་ཉིན་མོ་གི་མཛད་རིམ་འདི་ཧ་ལས་པ་གི་ཨ་ནི་ང་ཚོའི་གི་ཅིག་སོ་སོའི་བསམ་བློ་ནང་ལ་ཡོད་པ་ནང་བཞིན་ཅིག་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་ཁ་ན་ཌ་ལ་ཐུགས་རྗེ་ཆེ་ཞུའི་གི་མཛད་སྒོའི་ཆ་ཤས་ནང་ལོགས་ལ་ཡ་ད་ང་ཚོ་བཙན་བྱོལ་བོད་གཞུང་གི་སྤྱི་འཐུས་རྣམ་པ་བཞི་དང་། ད་ག་ནང་བཞིན་བྱང་ཨ་མི་རི་ཀའི་ཁུལ་གྱི་སྤྱི་འཐུས་རྣམ་པ་གཉིས། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་ཡོད་རེད། ཨ་ནི་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་ཚོ་དབུ་བཞུགས་ཀྱི་ཐོག་ནས་ཁ་ན་ཌ་གི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཡ་ཉན་ཞིབ་ཅིག་གནང་ཡོད་པ་འདི་ད་རེས་དོ་སྣང་ཤུགས་ཆེན་པོ་ཅིག་ཆགས་པ་རེད། འདིའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་དང་། ཉན་ཞིབ་དེ་ཚོ་ག་འདྲས་བྱུང་གནང་སོང་སྤྱི་ཡོངས་ནས། ལགས་རེད། ད་ད་ལྟ་པ་སངས་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་རེད། ཨ་ནི་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས། ཨ་ནི་ད་ག་ནང་བཞིན་ཨ་རི་དོན་གཅོད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་CTC ཚང་མ་སྤྱི་མཐུན་ཚོགས་པ་ཡོད་པའི་ཐོག་དེ་ལ་ཡང་ཉམས་ཞིབ་གནང་བ་དེ་ལ་ཡང་ཨ་ནི་ཅིག་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་ཅིག་བྱུང་སོང་། དེའི་ནང་ནས་ཐོག་མར་འགོ་བཙུགས་ཡོང་དུས་ཨ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕར་འགྲེལ་བཤད་བསྐྱོན་པའི་སྐབས་སུ་དབུ་འཛུགས་གནང་ཡས་དེ་དང་པོ་གཅིག་ཨ་ནི་བོད་སྐད་ནང་ལ་ཕར་དབུ་འཛུགས་གནང་བྱས། ཨ་ནི་དེ་ནས་ཡང་དྲི་བ་དྲིས་ལན་དེ་ཚོ་དཔེ་མི་སྲིད་ཡག་པོ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། སྤྱི་ཟླ་6་པའི་ཚེས་པ་11་ཉིན་ཀ་ཁ་ན་ཌ་གི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མདུན་དུ་བོད་དོན་ཐད་ཉམས་ཞིབ་ཀྱི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཐོག་མར་བོད་སྐད་རང་གི་ཐོག་ནས་ངོ་སྤྲོད་དང་སྦྲགས་ཉན་ཞིབ་དབུ་འཛུགས་ཀྱི་གསུང་བཤད་གནང་སོང་། བྱས་ཙང་འདི་ཐུང་ཐུང་ཅིག་གཟིགས་རོགས་གནང་། ཐོག་མ་དེ་ལ་ངས་བོད་མི་སྒྲིག་འཛུགས་དང་བོད་མི་སྤྱི་ཡོངས་ཚབ་བྱས་བྱས་ད་རིང་འདིར་ཁ་ན་ཌ་གི་ཕྱི་སྲིད་ཚོགས་ཆུང་ཐོག་ལ་ཕེབས་པའི་གྲོས་ཚོགས་འཐུས་མི་རྣམ་པ་ལ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་འདིར་བོད་དང་བོད་དོན་འབྲེལ་བའི་ཐོག་ནས་གནད་དོན་འགའ་ཤས་ཤིག་སྒང་ལ་ཞུ་ཡས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། I just I just felt it was important that I say a few words in Tibetan since I represent Central Tibetan Administration and reflect the aspirations of 6 million Tibetans. ལགས་སོ། ད་ད་ལྟ་སྲིད་སྐྱོང་མཆོག་ནས་ད་ཁེ་ན་ཌ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ད་ག་རང་ནང་ལ་ཡ་ཐོག་མར་བོད་སྐད་ཐོག་ནས་ངོ་སྤྲོད་གནང་པ་འདི་དེའི་གོང་ལ་ཡ་ད་རྒྱ་ནག་གཞུང་ནས་བོད་ཀྱི་སྐུ་ཚབ་ཡིན་ཟེར་ཡག་གི་ཚོགས་ཆུང་གཅིག་བཏང་གནང་རྗེས་དེ་ཚོའི་འཐུས་མི་དེ་ཚོས་ཁེ་ན་ཌ་གི་གྲོས་ཚོགས་ར་བ་ད་ག་རང་ནང་ལ་གསུང་བཤད་གནང་དུས། རྒྱ་སྐད་ཀྱི་ཐོག་ནས་གསུངས་པའི་གནས་ཚུལ་དེ་ལ་ད་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཚོས་བོད་སྐད་རྒྱབ་རོགས་བྱས་བྱས་བཀའ་གནང་པ་སོགས་ཀྱི་གནས་ཚུལ་ད་འཁྲུག་ཆ་དོད་པོ་ཞིག་བྱུང་སོང་བ་འདི་ལ་སྲིད་སྐྱོང་མཆོག་ནས་ལན་འདེབས་ཐད་ཀར་གནང་པ་ར་ཆགས་མ་སོང་། ངས་རྣམ་པ་ཚོ་ལ་འདིའི་ཐོག་ལ་ཚོར་སྣང་དེ་འདྲ་ཞིག་བྱུང་ཡོད་ན་མེད་ན། ལགས་རེད། ད་ང་ཚོའི་ངོས་ནས་ཚོར་བ་ད་ག་རང་བྱུང་། ཨ་ནི་དེའི་སྐབས་སུ་ད་ཅིག་བོད་ནས་ཚུར་ཕེབས་པའི་གི་ཨ་ནི་ད་ཅིག་བོད་པའི་གི་སྐུ་ཚབ་ཡིན་གསུངས་པ་གསུངས་ཡོད་དུས་ཨ་ནི་ཁོ་རང་ཚོ་ལ་ཡ་ད་གྲོས་ཚོགས་འཐུས་མི་ངོས་ནས་ཨ་ནི་བོད་པའི་གི་སྐུ་ཚབ་མཚོན་གྱི་ཡོད་ན་ཨ་ནི་བོད་སྐད་རྒྱབ་ཤོག་ཟེར་ཡ་ཅིག་གི་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། བྱས་དེ་སོང་ཙང་དེ་ལ་བརྟེན་ནས་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དེ་ལན་འདེབས་དེ་ལ་ཡ་ཨ་ནི་ང་ཚོ་བོད་པ་ཡིན། ང་ཚོ་བོད་སྐད་རྒྱབ་ཀྱི་ཡོད། དེ་འདྲས་བསམ་བྱས་ཀྱི་ཨ་ནི་ཚོར་བ་བྱུང་སོང་ཞུ་ཡ་ཡིན་ལ། དེ་མ་ཚད་པའི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ང་ཚོའི་གྲོས་ཚོགས་ལྷན་ཁང་འདི་ནང་ཕེབས་པའི་བོད་མི་མང་སྤྱི་འཐུས་འཐུས་མི་ཚོ་ནི་ད་བོད་མི་རང་གི་ཐོག་ནས་འོས་བླུགས་པའི་ཐོག་ནས་འདེམས་བསྐོ་བྱས་པའི་གི་ད་འཐུས་མི་ཅིག་ཡིན་ཟེར་བྱས་གསུངས་གནང་སོང་། ད་ནང་བཞིན་ད་གྲོས་ཚོགས་འདི་ནང་ལོགས་ལ་ཡང་རྒྱུན་དུ་ད་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཚོས་གསུང་བཤད་གནང་ཡོད་རེད་བ། ཁོང་ཚོས་གཙོ་བོ་ག་རེ་ག་རེ་གསལ་བརྗོད་གནང་ཡོད་སོང་འདིའི་སྐབས་སུ། ལགས་རེད། ད་རྩ་བའི་ཆ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཡ་འགྲེལ་བཤད་གནང་སོང་། དེའི་ནང་ནས་ང་ཚོའི་དམངས་གཙོའི་ལམ་ལུགས་ཀྱི་ལག་བསྟར་གནང་སྟངས་དང་ཆ་ཚང་ཅིག་ཁོ་རང་ཚོ་ལ་ཡ་འགྲེལ་བཤད་ཡག་པོ་ཅིག་བསྐྱོན་སོང་། དེ་ནང་ནས་ད་དེ་རིང་གི་བོད་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་ཡག་པོ་བྱུང་དུས་ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་ད་ཅིག་གི་བློ་རྩ་ཁེངས་པ་འདྲ་བོ་ཅིག་བྱུང་སོང་། དེ་འདྲ་ཞུ་ཡ་ཡིན་ལ། ལགས་སོ། ད་སྤྱིར་བཏང་གི་ཁེ་ན་ཌ་གི་བོད་པ་ཚོས་ད་ཁེ་ན་ཌ་ལ་ཡ་ཐུགས་རྗེ་ཆེ་ཞུས་པའི་སྐབས་སུ་མང་ཆེ་གིས་སེམས་པའི་ཚོར་སྣང་ག་འདྲ་ཅིག་ཐོག་ནས་ཞུས་གནང་གི་ཡོད་རེད། ད་འདི་དྲི་བ་མཐའ་མ་དེ་ཡིན། མཇུག་སྡོམ་ཞིག་གནང་། ལགས་རེད། ལགས་སོ། ད་འདི་ལ་ནི་གཙོ་བོ་ད་དེ་སྔ་ད་1970ནང་ནས་བྱས་ནས་ཨ་ནི་དེ་ནས་མར་ཨ་ནི་བོད་པ་ཚོ་ལ་ཡ་ཨ་ནི་ཁེ་ན་ཌ་གཞུང་དང་མི་མང་དེ་བཀའ་དྲིན་ཆེན་པོ་ག་ག་ཟིན་མེད། ད་ཕྱིས་སུ་ཉེ་ཆར་ཡིན་ནའི་བོད་མི་1000འཐེན་ཡ་ལ་སོགས་པ་ད་རབ་དང་རིམ་པས་ཀྱི་ལས་རིམ་མང་པོ་ཅིག་ཡོད་ཙང་དེ་ལ་ཨ་ནི་བོད་མི་ཚོ་གིས་ཨ་ནི་ཚོར་བ་ཆེན་པོའི་ངང་ནས་ཨ་ནི་ཁེ་ན་ཌ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་གནང་དེ་འདྲས་ཀྱི་ཞུས་པ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་རེད། ཐུགས་རྗེ་གནང་བསོད་ནམས་ལགས། དུས་ཚོད་ཞེ་དྲག་བྱུང་མ་སོང་། དགོངས་འགལ་མེད་པ་ཞིག་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ཚོས་ད་རིང་གི་ལས་རིམ་འདི་ནང་མུ་མཐུད་ནས་ཁེ་ན་ཌ་ལ་ཡ་ཐུགས་རྗེ་ཆེ་ཞུའི་སྐོར་ལ་ཡ་གྲོས་གླེང་ཞུ་གི་ཡོད་ཙང་། ཁེ་ན་ཌ་ལ་ཡ་བོད་མི་སྐྱབས་བཅོལ་བ་ད་ཐོག་མར་བཞེས་མཁན་ཞིག་ཆགས་ཀྱི་ཡོད་དུས་ཁེ་ན་ཌ་ནང་ལོགས་ལ་ཡ་ད་71ལོ་ནས་བཟུང་བྱས་སྐྱབས་བཅོལ་ལ་ཕེབས་མཁན་བོད་མི་ཁག་ཅིག་ལ་ང་ཚོས་བཅར་འདྲི་ཞུས་ཏེ་ལས་རིམ་ཕྱོགས་སྒྲིག་ཞུས་པའི་འདི་ཞིག་མ་གཟིགས་རོགས་གནང་། རྒྱ་གར་ནས་ཚུར་དང་པོ་སླེབས་དུས་སྒང་ལ། དེ་གི་ཁེ་ན་ཌ་གི་ད་ལྟ་ཊོ་རོན་ཊོ་གི་གནམ་ཐང་ལ་ཡ་མཚན་ལ་བབས་སོང་། དེ་ནས་མཚན་གཅིག་ལ་ཡ་ཨ་ནི་ཁོ་ཚོ་གི་བྷ་སི་ནང་བླུགས་བྱས་ནི་ཆུ་ཚོད་1དང་ཕྱེད་ཀ་ས་ལ་བསྐྱལ་ནས་ཨ་ནི་ལན་ཛི་ཟེར་ནས་བསྐྱལ་བཞག་སོང་བ། ལན་ཛི་ལ་སླེབས་དུས་སྒང་ལ། ཨ་ནི་ཅིག་ལུང་པ་ཆུང་ཆུང་རེད་ཤག་ལུང་པ་ཆུང་ཆུང་བྱས། ཨ་ནི་སྒེའུ་ཁུང་ནས་མར་བལྟས་ཡིན་ནའི་སྒང་ལ་མི་སུ་མཐོང་ཡ་མེད་ན་མོ་ཊ་ཡར་འགྲོ་གི་མ་ཤེས་མཐོང་ཡ་སོང་དུས་ཁྱིམ་ཚང་ཞེ་པོ་ཞིག་མཐོང་སོང་། ད་ཁོའི་སྒང་ལ་ང་ཚོ་ཡར་ལམ་ཁ་ཡར་འགྲོ་དུས་སྒང་ལ་མོ་ཊ་ཁོ་ཚོ་མོ་ཊ་པུ་ར་དེ་དུས་རེད་ཤག་རྒྱ་གར་དང་དེ་བརྩིས་ན་མོ་ཊ་ཨོ་ཕི་སར་རེད་ཤག་ཡར་འགྲོ་ས་ལ་ཁོ་ཚོ་མར་འགྲོ་གི་འདུག་མར་འགྲོ་གི་ཡར་འགྲོ་དེ་ཁྱིམ་ཚང་ཞིག་མཐོང་སོང་། མཐོང་དུས་སྒང་ལ་ཨ་ནི་དེ་ནས་ཚུར་ནས་ཡར་ཨ་ནི་དེ་རྒྱ་ཁོང་ཚོ་ཆགས་བྱས། ཁོ་ཚོ་པའི་ང་ཚོ་མི་ཚང་ཆེན་པོ་གཅིག་གི་ནང་ལ་བཞག་བྱས་ང་ཚོ་མི་ཚང་དྲུག་དེ་འདྲ་ཞིག་བཞག་ཨ་ནི་ང་ཚོ་ཐབ་ཁང་གསུམ་ལ་ཡང་མི་ཚང་གཉིས་གཉིས་བྱས། ཐབ་ཚང་རེར་མི་ཚང་གཉིས་བྱས་འདི་ཐབ་ཚང་གསུམ་ཡོད་རེད། དེ་ནི་ང་ཚོ་མོ་ཡ་རུམ་ཆེན་པོ་ཅིག་ལ་ཀི་ལ་སི་རུམ་བཙུགས་སོང་། ཨ་ནི་ང་ཚོ་དེ་ལ་སློབ་སྦྱོང་དེ་ཅིག་ཨིན་ཇི་གི་སྐད་ཡིག་དེ་འདྲ་དང་ཨ་ནི་ཅིག་ཅ་ལག་མིང་དང་དེ་ཚོ་དེ་འདྲ་སྦྱངས་བྱས་དེ་འདྲ་བྱས། ནི་ཁོ་ཚོས་ལབ་ཀྱི་འདུག་ད་ཁྱེད་རང་ཚོ་ལོ་1ང་ཚོ་གི་ཁས་ལེན་དེ་འདྲ་བྱས་ཚར་ཡོད་རེད། ལོ་1ལ་ང་ཚོ་ཁྱེད་རང་ཚོ་སློབ་སྦྱོང་སྤྲད། ལས་ཀ་བྱེད་ཡག་གི་དེ་སྤྲད་ནི་སྤྲད་བྱས་དེ་འདྲ་བྱེད་དགོས་རེད། ཨ་ནི་དེ་ནས་ཁྱེད་རང་ཚོ་ཕར་ལས་ཀ་ང་ཚོ་བས་གཙོ་གཙོ་གི་རེད། ཨ་ནི་དེ་ནས་ཁྱེད་རང་ཚོ་ཕར་སོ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 འི་འཚོ་བ་སོ་སོ་སྐྱེལ་དགོས་རེད་ད་ཟེར་འདི་གསུངས་སོང་། དེ་བྱེད་དུས་ག་ལ་ཨ་ནི་ང་ཚོ་ལོ་1ལ་བས་དངོས་གནས་དྲང་གནས་ཁོ་ཚོ་ཡག་པོ་ཞིག་གནང་སོང་། ཨ་ནི་ལོ་1ནས་ང་ཚོ་ང་རང་ཚོ་ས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 ོ་གི་ཨ་ནི་ལས་ཀ་བྱས་ལས་ཀ་བྱས་ལས་ཀ་བྱས་ནས་ནི་ འཚོ་བ་ཡར་བསྐྱལ་བསྡད་རེད། བཟོ་གྲྭ་གཅིག་ནང་ལ་ང་ཚོ་གཉིས་ཆ་བཞག་ན་ལོ་32བཟོ་གྲྭ་གཅིག་ནང་བྱས་བསྡད་ཡིན། ཨ་ནི་ལོ་32ལོ་དེ་བཟོ་གྲྭ་གཅིག་བྱས་ནས་དེ་ནི་རྒན་ཡོལ་ཐོན་ནས་རྒན་ཡོལ་ཐོན་རྗེས་དེ་འདི་མར་གྲོང་སྡེ་སླེབས་ཡིན། ཨ་ནི་ཁ་ན་ཌ་གཞུང་དེ་བཀའ་དྲིན་ཆེན་པོ་ཡིན་མེད་ལ་ང་ཚོའི་སྤུ་གུ་ཚོ་ཡིན་ན་དངོས་གནས་སློབ་གྲྭ་ལ་ཡ་འདི་ག་གེ་པེ་ཤ་སྤྲོད་མང་འདུག་སློབ་གྲྭ་བཏང་ཡ། ཨ་ནི་གཅིག་གི་ན་ཚ་བྱུང་ན་སྨན་ཁང་ལ་པེ་ཤ་སྤྲོད་དགོས་འདུག་ག་ས་གཅིག་ནས་ཨ་ནི་ཁ་ན་ཌ་གཞུང་འབངས་ཚང་མ་ལ་ཨ་ནི་ང་ཚོ་བཀའ་དྲིན་ཆེན་པོ་ཡིན་བསམ་ཡིན་པས་ང་ཚོས་འདི་འདྲ་ཞུ་གི་ཡོད། ཡིན་ན་ཡང་ང་ཚོ་གི་ཡིན་ན་ལོ་གཅིག་ནས་ནི་བས་ལོ་33བར་དུ་ང་ཚོ་ཁ་ན་ཌ་གཞུང་ལ་ལས་ཀ་བྱས་ཁྲལ་ཕུད། དངོས་གནས་དྲང་གནས་ང་ཚོ་སྔོན་མ་ཚོ་བཀའ་དྲིན་གནང་བྱས་པ་ཕལ་ཆེར་ང་ཚོ་ཆ་བཞག་ན་བཀའ་དྲིན་གསོས་བཞག་བསམ་ཡོད་དེ་བསམ་བློ་དེ་འདྲ་ཡོད། ཡིན་ན་ཡང་བསམ་བློ་དེ་རེད་དེ་ཡིན་ན་དེ་འདྲའི་ད་འཁོར་རྒྱུ་ཡོད་མ་རེད། ཡིན་ན་ཡང་བས་ཁོང་ཚོ་བཀའ་དྲིན་ཆེན་པོ་ལས་མི་མང་ག་ས་ཅི་སྟེང་ནས་འདི་གནང་བཞག་ང་ཚོ་གཅིག་མ་རེད། བོད་པ་གཅིག་མ་རེད། ཁ་ན་ཌ་ལ་ཡ་སྐྱབས་བཅོལ་སུ་ལེན་ན་ཐོབ་ཐང་ཡག་པོ་སྤྲད། དངོས་གནས་དྲང་གནས་ཡག་པོ་ཞེ་པོ་བྱེད་ཚོད་བྱེད་འདུག་དེ་སོང་དུས་ཁ་ན་ཌ་གཞུང་དེ་དངོས་གནས་དྲང་གནས་ཀྱི་ལུང་པ་ཡག་པོ་ཞིག་རེད་བསམ་ནས་ང་ཚོས་དེ་ལ་ཡ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཁ་ན་ཌའི་སྲིད་འཛིན་སྲིད་བློན་ཐུར་དུ་རྒྱ་གར་ལ་འཚམས་གཟིགས་ཕེབས་པའི་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོས་ཞུ་སྐུལ་གནང་བྱས་ཨ་ནི། བོད་མི་ཁ་ཤས་ཀྱིས་ཁ་ན་ཌ་ནང་གཞིས་ཆགས་ལ་ཡང་བཞེས་རོགས་གནང་ཞུས་ནས་ཞལ་བཞེས་གནང་བྱས། ཨ་ནི་སྔ་དྲོ་ཚོད་ལྟ་ཆེད་དུ་མི་270ཙམ་ཅིག་གཞིས་རྒྱུ་བྱས་བྱས་ཨ་ནི་དེ་གུ་རུབ་གཉིས་བྱས་ནས་ཨ་ནི་གཏོང་གནང་རེད། གཏོང་གནང་སྐབས་ལ་ཡང་དེ་ནི་ང་གུ་རུབ་གཉིས་པའི་ནང་ལ་ང་ཡོད། ཨ་ནི་ང་ཚོ་ཁྱིམ་ཚང་ཆ་ཚང་གུ་རུབ་གཉིས་པའི་ནང་ལ་བྱས་བྱས། ང་ཚོ་བོད་ནས་ཐོན་པའི་སྐབས་ལ་ཡང་ལམ་གྲོན་དེ་ཚོ་གང་ག་དཔེ་ཁ་ན་ཌའི་གཞུང་ནས་གཏོང་བ་གནང་རེད། ཐོན་དུས་ཙ་ན་རྒྱ་གར་གྱི་གནམ་གྲུ་ཏི་སིན་ཁ་ལ་ཡང་རྒྱ་གར་གཞུང་ཚབ་ཁ་ན་ཌའི་གཞུང་ཚབ་ཕེབས་བྱས་ཨ་ནི་སྐྱེལ་བསུ་གནང་། ད་ག་ནང་བཞིན་ཨི་ཊ་ལི་ལ་ཡང་གནམ་གྲུ་བསྡད་པའི་སྒང་ལ་ཨི་ཊ་ལི་གཞུང་ཚབ་ཕེབས་སྐྱེལ་བསུ་གནང་། དེ་ནས་ཁ་ན་ཌ་ལ་བསྡད་འབྱོར་བའི་སྐབས་ལ་མོན་ཊི་ཡལ་ལ་ཡང་ལས་ཁུངས་ཅིག་རང་ཆེད་མངགས་བོད་པའི་དོན་དག་བཙུགས་གནང་བྱས་དབུས་གཞུང་གི་ཨ་ནི་པའི་དོན་གཅོད་སྐྱེལ་བསུ་དོན་གཅོད་གནང་། སྡོད་ས་དེ་ཕ་གི་ལབ་རེ་རེ་བྱས་ཏེ་ཡང་ཁང་པ་ཐོག་སོ་ལྔ་ཐོག་ཅིག་ལ་ཐོག་ཁ་དེ་ཚང་མ་ཁྱིམ་ཚང་སོ་སོ་སྡོད་ས་བྱས། བར་ལ་སློབ་སྦྱོང་བྱེད་ས་བྱས། འོག་ལ་ཟ་ཁང་བྱས་བྱས། ཟླ་བ་དགུའི་རིང་ག་ཨ་ནི་པའི་ཉིན་རེ་ཆུ་ཚོད་དུས་གསུམ་དང་། ཨ་ནི་དབྱར་དགུན་སྟོན་དཔྱིད་དེ་ཚོ་ལ་ཡར་མགོ་ཞྭ་མོ་ནས་རྐང་པ་ལྷམ་གོག་བར་དུ་ཆ་ཚང་ཉོ་ཆ་སྐྱོན་གནང་། ཟླ་རེ་ལ་ནི་ཌོ་ལར་15་15གནང་། དེ་ནས་ཨ་ནི་ང་ཚོ་སློབ་སྦྱོང་བྱས་སྤུ་གུ་ཚོ་སློབ་གྲྭར་གཏོང་གནང་། དེ་ནས་མཐའ་མ་རུ་དེ་ཨ་ནི་སློབ་གྲྭ་ཚར་ཡ་གི་གཞིས་ཆགས་ཡར་བྱས་བྱས་ང་ག་རམ་པི་ལ་བསྡད་འཇོག་བྱས་ཡིན། དེ་ལས་ལྟ་རྟོག་བྱེད་མཁན་དེ་ཚོ་བཙུགས་བྱས་དེ་ཚོ་ལས་ཀ་བྱེད་རྒྱུ་རེད། གང་ཅིའི་ཐོག་ལ་ལྟ་རྟོག་གཟབ་ནན་གནང་བྱས་བཀའ་དྲིན་ཆེན་པོ་ཞེ་དྲག་གནང་བྱུང་། ཨ་ནི་བྱས་ཙང་ཁ་ན་ཌའི་གཞུང་དང་མི་མང་ལ་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་དུང་བོད་མི་ཚང་མར་རོགས་རམ་ཡག་པོ་གནང་གི་ཡོད་རེད། མུ་མཐུད་ནས་བོད་དོན་དང་བོད་དོན་བོད་མིའི་ཐོག་རོགས་རམ་གནང་རོགས་གནང་ཟེར་ཏེ་སྐྱབས་འཇུག་ཞུ་རྒྱུ་ཡིན། ད་ཁ་ན་ཌ་ཡོང་ཡ་1971གི་ཟླ་བ་དྲུག་པ་གི་ཏ་རིག་3ན་འདི་བ་སླེབས་ཡིན། ཨ་ནི་ང་གཙོ་བོ་ང་ཚོ་གང་ག་ད་ཁ་ན་ཌ་གི་ག་ས་ག་སླེབས་ཡོད་རེད། བོད་མི་མང་པོ་སླེབས་ཡོད་རེད། ཨ་ནི་གཙོ་བོ་ང་ཚོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གཙོ་བོ་བྱས། དེ་ནས་བོད་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་གི་བཀའ་དྲིན་བྱས། དེ་ནས་ད་བཀའ་དྲིན་ཆེན་པོ་ཁ་ན་ཌ་གཞུང་བཀའ་དྲིན་ཆེན་པོ་བཀའ་དྲིན་གསོ་ཡ་མེད་པ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ངས་གང་ག་བཀྲ་ཤིས་བདེ་ལེགས་ད་ཨ་ནི་མང་པོ་ཞུ་གི་ཡོད། འོ་དུ་སྐྱེ། ཨ་ནི་ད་ཚང་མ་ཡག་པོ་ད་བདེ་བོ་སྐྱིད་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད། ད་ང་ལོ་82ཡིན། ད་ལོ་ཆེན་པོ་མི་ཚེ་རིང་པོ་འདི་ནས་ཁ་ན་ཌ་གི་འགྲོ་རེད། ཨ་ནི་ད་ངས་ད་བཀྲ་ཤིས་བདེ་ལེགས་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་1971ཁ་ན་ཌ་སླེབས་ཡིན། ད་ལྟ་ང་བདེ་པོ་ཡིན། རྒན་གསོ་རག་བསྡད་ཡོད། ད་ལྟ་ང་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ཆེན་པོ་ཆགས་བསྡད་ཡོད། ད་ལྟ་ང་རྒན་གསོ་ཡིན། ང་སྐད་ཆ་ཅི་ལྟར་ཞེ་དྲག་བཤད་ཐུབ་ཀྱི་མེད། ཁ་ན་ཌ་གཞུང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། བོད་གཞུང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་71གི་ལོ་ལ་ཡ་དེ་ཁ་ན་ཌ་ལ་འབྱོར་སོང་། ཨ་ནི་དེ་སླེབས་ཡས་ཀྱི་དེ་ནི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་གྱིས་བྱས་བྱས་ང་དེ་ཁ་ན་ཌ་ལ་འབྱོར་སོང་། ཨ་ནི་ང་ཚོ་ཐོན་གཉིས་པ་དེ་རེད། དང་པོ་ད་དེ་འབྱོར་དུས་སྒང་ནས་དཀའ་ངལ་ཏོག་ཙམ་བྱུང་། ཧྥི་རེན་ཆི་མ་ཤེས་པ་བྱས། ཨ་ནི་དེ་ནས་བཟོ་གྲྭ་ལ་ཕྱིན་ལས་ཀ་བྱས། ཨ་ནི་དེ་འདྲ་དེ་འདྲ་བྱས་ཟ་གི་བཏུང་གི་ར་ཅིག་ཏོག་ཙམ་ཤེས་ཀྱི་ཡོད་ཙང་ཨ་ནི་འོ་དེ་འདྲ་བྱས་བྱས། ད་དེ་རིང་ཁ་སང་རྒན་ཡོལ་ཡིན། ཨ་ནི་རྩ་བའི་དེ་ལུང་པ་དེ་ཡ་དཔེ་ཡག་པོ་འདུག་སྤུ་གུ་སློབ་གྲྭ་དང་ཨ་ནི་ག་རེ་ཞུ་བར་ད། སྨན་ཁང་དང་ཨ་ནི་རྒན་ཡོལ་ཐོབ་ཐང་དང་དེ་ཚོ་ཚང་མ་དཔེ་ཡག་པོ་འདུག་ལུང་པ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ཁེ་ན་ཌ་གཞུང་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཐོག་མ་འདི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འདིར་སླེབས་རེད། གོང་ས་མཆོག་ནས་སྔོན་མ་ཕྱི་ལོ་1969 70 སྐབས་དེ་ཡང་ང་ཚོའི་ཁེ་ན་ཌ་དེ་དུས་སྲིད་བློན་པི་ཨེར་ཨེ་ལི་ཡོཊ་ཊུ་རུ་ཌོ་ཞུ་མཁན་ཅིག་ཁོ་རང་ལ་ཡང་འབོད་སྐུལ་ཞུས་གནང་ནས། བོད་པ་250དེ་ཁེ་ན་ཌ་ལ་ཡང་གནས་སྐྱོད་གནང་བ་རེད། འདི་གཞིས་ཆགས་ཐོག་ནས་གནས་སྐྱོད་གནང་བ་རེད། འདིའི་གྲས་ལ་ཡང་ང་ཚོ་ང་དེ་ཚུད་བསྡད་པ་རེད། དེ་སྐབས་དེ་ངའི་པཱ་ལགས་དམ་པ་དང་ཨ་མ་ལགས་བཅས་ང་ཚོ་སྤུ་གུ་གསུམ་བསྡོམས་ནས་ང་ཚོ་དེ་ཕྱི་ལོ་1972ལོ་ལ་ཡང་དེ་གཞིས་ཆགས་ཁོངས་དང་པོ་གྲས་ནས་ཡིན། ད་དེ་ལན་ད་ལོ་46འགྲོ་གི་ཡོད། བྱས་ཙང་ཁེ་ན་ཌ་འདི་བཀའ་དྲིན་ཆེན་པོ་ཡིན། གང་ཡིན་ཟེར་ན་ང་ཚོ་འདི་རྒྱ་གར་ནས་རྒྱ་གར་ལ་ཡ་ད་སྐུ་ཉིད་པཱ་ལགས་དམ་པ་དང་ཁོ་རང་ཚོ་སྐུ་ཉིད་ཆེ་སྐབས་དེ་དེ་ཚུར་ཇུས་ཀྱི་ན་གནང་ཐུབ་པ་དང་ང་ཚོ་ཕྲུ་གུའི་དོན་དག་ལ་ཡ་ཕེབས་ཐུབ་པ་དེ་དངོས་གནས་ཁོ་ར་ད་ལྟ་དེ་ཅིག་གོ་སྐབས་ཟིན་གནང་ནས་ཨ་ནི་ང་ཚོ་དེ་ཕྲུ་གུ་ཚོ་ལ་ཡ་དཔེ་མ་སྲིད་ཀྱི་ག་ཚོད་རེད། གསོ་སྐྱོང་གནང་ནས་གོམས་གཤིས་གནང་ནས་ང་ཚོ་འདི་སླེབས་ཐུབ་པ་རེད། དེ་ཕ་མ་གཉིས་བཀའ་དྲིན་ཆེན་པོ་ཡིན། ཁེ་ན་ཌ་ཁོ་སྤྱིར་བཏང་རྒྱལ་ཁབ་ཁོ་རང་རང་རྒྱལ་ཁབ་རང་ནི་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་མི་སྐྱབས་བཅོལ་250ལྷག་ཙམ་ཞིག་དེའི་སྐབས་དེ་ཁེ་ན་ཌ་འབྱོར་བ་རེད། ཨ་ནི་དེ་ག་ས་ག་ལ་ཡ་ཁེ་ན་ཌ་ས་ཁོངས་ག་ས་ག་ལ་ཕར་ཚུར་བཏང་ན་ཨ་ནི་ལོ་གཅིག་གི་བར་ལ་ཡ་བགྲེས་པ་ཚོ་ལ་ཡ། ཁོ་རང་ཚོ་དབྱིན་ཇི་མ་མཁྱེན་ཙང་དབྱིན་ཇིའི་སློབ་སྦྱོང་དེ་འདྲ་གནང་། སྤུ་གུ་ཚོ་ཡིན་ནའི་སློབ་གྲྭ་དང་བགྲེས་པ་ཚོ་ད་ཕྱག་ལས་ཐོག་ནས་ཕར་ཚུར་རོགས་རམ་གནང་། ཁང་གླ་དང་ཁང་པ་དང་དེ་འདྲས་ལ་ཡང་ལོ་གཅིག་རིང་ལ་ད་དཔེ་སྐུ་ངལ་མེད་པ་བྱས་ནས་ཁོ་རང་ཚོའི་གཞུང་རང་ནས་བདག་པོ་སྐྱོན་གནང་བ་རེད། དེ་ནས་སོ་སོ་སྒེར་ནས་གནང་ནས། ཕྱག་ལས་འདི་འདྲ་སེམས་ནང་སྐྱོན་ན་ནི་གང་ག་ལོ་ཕ་ཁྲ་ལི་བྲིས་གྲུབ་པ་འདི་འདྲ་ཆགས་སོང་། ངའི་པཱ་ལགས་དམ་པ་དང་ཨ་མ་ལགས་གཉིས་ཁོ་རང་གཉིས་སྐུ་ལས་ཞེ་དྲག་སྐྱོན་གནང་བ་རེད། སྐུ་ངལ་ཆེན་པོ་རེད། གང་ཡིན་ཟེར་ན་གསུང་སྐད་མ་མཁྱེན་ཙང་ཨ་ནི་ལག་ཤེས་མེད་པ་བྱས་འདི་འདྲ་གནང་དུས་སྐུ་མཉེས་པོ་གནང་ཡོད་རེད། ཡིན་ནའི་གཞུང་རང་ནས་ཅིག་ལོ་གཅིག་རིང་ལ་ཡ་ཕྱག་རོགས་གནང་ནས་འདི་བྱེད་དུས་ང་ཚོ་གང་ཁྲ་ལི་བྲིས་བྱས་བྲིས་བསྡད་པ་རེད། གལ་ཆེན་པོ་ཡིན། ང་རང་ཆ་བཞག་པ་ཡིན་ན་ད་དེ་ཡིན་དུས་ང་ནས་ལོ་16་17ཅན་སླེབས་པ་རེད། དེ་ད་བར་དུ་ང་ནི་གཞུང་རང་ནས་ད་གཞུང་རང་ནས་ཟེར་ནས་དེ་གཞུང་གི་ལུང་པའི་འགྲོ་སྟངས་དང་དེ་ཚོ་གང་ག་ཅིག་ག་སོ་རེད། གོ་སྐབས་ཟིན་ནས་སློབ་གྲྭ་ཕྱིན། མཐོ་རིམ་སློབ་གྲྭ་ཕྱིན། ལས་ཀ་མཐོ་རིམ་སློབ་གྲྭ་བྱས། འཚོ་བ་ཐོག་ནས་ད་འགྲིག་ཐག་ཆོད་ཆགས་འགྲོ་གི་འདུག་འཚོ་བ་འགྲིག་བསྡད་དུས་བ་ནས་ཨ་ནི་དེ་ང་ཚོ་ཞོར་ལ་ཡ་ང་ཚོའི་བོད་དོན་ཆབ་སྲིད་ཐོག་ནས་ང་ཚོས་དེ་ཞབས་ཕྱི་ཞུ་ཡག་དང་དེ་འདྲའི་གོ་སྐབས་མང་པོ་རག་སོང་། དེའི་ངོས་ནས་ཁོ་རང་ག་ཚོད་རེད། ལུང་པ་དེ་དཔལ་འབྱོར་ཡོད་པའི་ལུང་པ་གཅིག་བྱས། ཨ་ནི་གཉིས་ཐོག་ནས་ལུང་པ་དེ་རང་ག་ཚོད་དམངས་གཙོའི་རྒྱལ་ཁབ་སོང་ཙང་ཅིག་འགྲོ་བ་མི་རིགས་ཐོབ་ཐང་ཐོག་ནས་ཕྱག་ལས་གནང་ཡ་དང་ག་རེ་དང་གནང་ཐོག་ནས་གནང་ཆོག་པ་དང་ཨ་ནི་ཡིན་དུ་ག་ཚོད་རེད། འབོད་སྐུལ་ཞུ་ཆོག་དེ་འདྲ་འདུག་དེ་ཙང་འདི་ཐོག་ལ་ཡང་ང་རང་རང་ཡིན་ནས་ལོ་ཁ་ཤས་ཤིག་མང་པོ་ཞིག་ངས་དེ་སྤྱི་ཚོགས་ཐོག་ལ་ཡང་ཞབས་ཕྱི་ཞུ་ཡ་དེ་འདྲ་གོ་སྐབས་རག་སོང་། ད་འདི་ཁེ་ན་ཌ་གཞུང་རང་ངོས་ནས་བཀའ་དྲིན་ཆེན་པོ་ཡིན། འདི་མ་ཟད་ད་ལྟ་ང་ཚོ་བོད་པ་250བྱས། འདིའི་རྗེས་ལ་ད་ད་ཉིན་ཕྱི་ཉིན་ལོ་དུ་བ་ལ་ཡང་ཉེ་ཆར་བོད་པ་སྐྱབས་བཅོལ་བ་1000ལྷག་ཙམ་ཞིག་ཁེ་ན་ཌ་གཞུང་ནས་དེ་ལེན་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ཁེ་ན་ཌ་གཞུང་རང་ནས་ང་ཚོའི་གོང་ས་མཆོག་ལ་ཡང་ཁེ་ན་ཌ་གི་Honorary Citizenship དེ་གནང་བ་རེད། བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་དངོས་གནས་བཀའ་དྲིན་ཆེན་པོ་བསམ་བསྡད་ཡོད། ད་ལྟ་ཡིན་ནའི་བཀའ་དྲིན་ཆེན་པོ་ཡིན་བསམ་སྟེ་འདི་སེམས་བསྐྱེད་བསྡད་ཡོད། ཐོག་མར་གོང་ས་སྐྱབས་མགོན་ཆེན་པོས་ཁེ་ན་ཌའི་གཞུང་ལ་ཡ་ཨ་ནི་འབོད་སྐུལ་གནང་བ་ནང་བཞིན་གྱི་ང་ཚོའི་གྲས་ཀ་དེ་1971ལོ་ལ་ཡ་དེ་བོད་མི་240དང་ཨ་ནི་ཆོལ་ཁ་བཞི་བྱས་བྱས་འདུག་སེ་བཞེས་གནང་བ་རེད། ད་དེ་ནས་བཟུང་ནས་ད་ཁེ་ན་ཌའི་ནང་ལ་ཡ་གཅིག་ཨ་རི་ནས་བརྒྱུད་ཚུར་ཆིབས་བསྒྱུར་གནང་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ལྷག་པར་དུ་བསྐྱར་དུ་གོང་ས་སྐྱབས་མགོན་ཆེན་པོས་འབོད་སྐུལ་གནང་བྱས་ནས་ཨ་རི་ནང་བྱས་ནས་ མི་སྟོང་ཕྲག་གཅིག་ཙམ་ཅིག་དེ་ཕེབས་བྱས་ནས། ད་གང་ལྟར་ཁེ་ན་ཌའི་ནང་དེ་རིང་ཁ་སང་མི་ཁྲི་གཅིག་ཙམ་ཅིག་ཡས་འདུག་བོད་མི་ཚོ་འབྱོར་བྱས་ནས། ད་ཕྱི་རྒྱལ་ནང་ལ་གཞིས་ཆགས་ཆེ་སུ་འདྲ་རབ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ད་མང་པོ་ཞུ་མ་དགོས་པ་བྱས་མདོར་བསྡུས་ནས་མར་ཞུས་བཞག་པ་ཡིན་ན། ད་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་ནང་ལ་ཨ་ནི་བོད་པའི་ཨ་ནི་གཅིག་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་པར་ལི་མེན་ཕ་རེན་ཤིབ་ཅན་འདུག་བཙུགས་གནང་བྱས་ནས་འདུག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་ཨ་ནི་དེ་ཁེ་ན་ཌའི་ནང་ལ་ང་ཚོའི་སོ་འདྲ་ཨ་ནི་ཚུར་ཡོང་པའི་སྐབས་ལ་གནམ་གྲུའི་འགྲོ་སོང་ནས་བྱས་ནས་ཕེབས་ཀྱི་ཆ་ཚང་ང་ཨ་ནི་ད་ག་ནང་བཞིན་ཅིག་དེ་ད་བོད་མི་སུ་ཡོང་གི་ཡོད་ནའི་དེ་གྱད་ལ་ཕར་ཨ་ནི་སྐྱོབ་གསོ་གནང་ཡ་དེ་ཚོ་ཞེ་དྲག་གི་ཤུགས་ཆེན་པོ་གནང་གི་ཡོད་རེད་ལ། ཨ་ནི་ལྷག་པར་དུ་ཤེས་རིག་ལས་ཁུངས་ལ་ཨ་ནི་བོད་པའི་གི་རིག་གཞུང་ཐོག་ལ་ཡིན་ནའི་དཔལ་འབྱོར་གྱི་རྒྱབ་སྐྱོར་དེ་འདྲ་གནང་གི་ཡོད་ས་རེད། ད་ག་དེ་འབྲེལ་བའི་ཨ་ནི་ད་ཡང་ཅིག་གི་ཆོས་དང་རིག་གཞུང་གི་ཐོག་ལ་ཡིན་ནའི་ད་ག་ནང་བཞིན་ད་དེ་ཁེ་ན་ཌའི་གཞུང་ནས་མི་ཅིག་གི་རོགས་རམ་གནང་ཡ་དེ་བོད་པའི་གི་ང་རང་ཚོའི་སྒྲིག་འཛུགས་དང་ཨ་ནི་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་དེ་ཚོགས་ཁང་ནང་ལ་ཡ་ཨ་ནི་གཟའ་མཇུག་གི་སློབ་གྲྭ་དང་དེ་ཚོའི་ཐོག་ལ་ཡིན་ནའི་ཨ་ནི་ཁེ་ན་ཌའི་གཞུང་གི་ཕ་གིའི་རོགས་རམ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་དེ་ཚོགས་ཁང་གི་ཐོག་ལ་དཔལ་འབྱོར་གྱི་གཏུག་བྱས་པའི་སྐབས་ལ་དེ་འདྲའི་མང་པོ་གནང་ཡོད་རེད། དེ་དང་འབྲེལ་བའི་ད་ང་ཚོ་དེ་ཁེ་ན་ཌའི་ནང་ལ་ཅིག་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ལ་ནི་ཨ་ནི་ཁེ་ན་ཌའི་གཞུང་ཁོ་རང་གི་ད་ཅིག་གི་དེ་ལུང་པ་དེའི་ནང་ལ་རྒྱལ་ཁབ་སུའི་གི་མི་ཡིན་པ་ཡིན་ནའི་དེ་ཅིག་སོ་སོའི་རིག་གཞུང་གི་ཐོག་ལ་ཡ་ཨ་ནི་ཅིག་སོ་སོ་སོའི་གི་ཅིག་གི་རིག་གཞུང་གཅེས་འཛིན་བྱེད་ཡ་རེད། ཉམས་པ་སོར་ཆུད་བྱེད་ཡ་འདི་འདྲའི་ཐོག་ལ་ཡིན་ནའི་ཨ་ནི་དེ་དེ་བཞིན་གྱི་རོགས་པ་བྱས་ཐུབ་དེ་གནང་འདོད་ཡོད་འདུག་པ། ང་རང་ཚོའི་ཨ་ནི་བོད་པའི་ཐོག་ལ་ཡིན་ནའི་ད་ག་ནང་བཞིན་དེ་གནང་དང་གནང་མི་རོགས་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ད་ཅིག་གི་ང་རང་ཚོའི་ཨ་ནི་བོད་མི་སྐྱབས་བཅོལ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་ནང་ལ་བཞུགས་མཁན་གྱི་བོད་མི་ཡིན་ནའི་རེད། དེ་གའི་དེ་གི་ཨ་ནི་གི་སྐུ་དྲིན་བླ་ན་མ་མཆིས་པ་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ད་ལུང་པའི་ནང་ལ་ཐེངས་མང་པོ་ཆིབས་བསྒྱུར་གནང་ཐུབ་པ་དང་། དེའི་ནང་ནས་ཨ་ནི་ཁེ་ན་ཌའི་གཞུང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གཅིག་གི་དེ་མི་སེར་གྱི་ཨ་ནི་གཟེངས་རྟགས་ཨ་ནི་དམིགས་བསལ་དུ་འདུག་ཕུལ་བྱས་ནས་ཞེ་དྲག་གི་ཨ་ནི་བོད་ཀྱི་གཅིག་གི་གཟེངས་སུ་ཐོན་པའི་གི་ད་གཅིག་གི་ཁེ་ན་ཌའི་གཞུང་ནས་བོད་གཞུང་མང་གཉིས་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་ཡིན་ཙང་། ཨ་ནི་ད་རེས་དེའི་དུས་སྐབས་བསྟུན་བྱས་ནས་ད་ང་ཚོས་ཨ་ནི་ཅིག་ཁེ་ན་ཌའི་དབུས་རེད། ས་གནས་ཀྱི་གཞུང་རེད། ད་ག་ནང་བཞིན་མི་མང་རེད། ཚང་མ་ལོག་ལ་ཡ་ཨ་ནི་ང་ཚོས་ད་ཅིག་གི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་བ་གི་ཨ་ནི་དུས་ཚོད་ཀྱི་ཁེལ་བ་ཡིན་དུས་ཙམ་པ་ད་ང་ཚོ་མི་ཅིག་གི་ཁེ་ན་ཌའི་ནང་ལ་ཡོད་མཁན་གྱི་བོད་མི་ཡོད་དོ་ཅོག་ཚང་མས་ཀྱི་ལག་པ་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་ཁེ་ན་ཌ་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ད་ད་རིང་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བྲག་གཡབ་སྐྱབས་མགོན་བློ་ལྡན་ཤེས་རབ་མཆོག་ལ་བོད་ཀྱི་སྐད་ཡིག་གཅེས་འཛིན་དང་བརྡ་སྤྲོད་གཞུང་དང་མཐུན་པའི་སྒོ་ནས་བོད་ཡིག་ཁྱབ་སྤེལ་གཏོང་གལ་ཆེ་བ་སོགས་བཅར་འདྲི་ཞུས་པ་ཞིག་སྤྱན་འབུལ་ཞུ་རྒྱུ་ཡིན་པས། གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་འདི་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚང་མ་ཐུགས་རྗེ་ཆེ།